ཨ་ནི་ང་རང་ཚོ་ནམ་རྒྱུན་དགའ་པོ་བྱེད་སའི་འབྲོག་ལྷ་ཟེར་ཞིག་འདུག་ག། འབྲོག་ལྷ་ཆ་བཞག་ན། ཤོག་གུ་ལྗང་གུ་ཅིག་རི་མོ་རུ་ཡོད་བསྡད་ཅིག་གིས་ཨ་ནི་འདི་བློས་བཏགས་ནས། བརྟགས་ཤིང་གྲུབ་པའི་སྒོ་ནས་ཁོ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པའི་སྟེང་ནས་ཁོ་རིན་ཐང་ཆགས་པ་རེད། མ་གཏོགས་ཤོག་གུ་ལྗང་གུ་ལྷ་ལི་གཅིག་གིས་དཔེ་རི་མོ་ལྗང་གུ་རུ་ཡོད་བསྡད་པ་འདི་འདྲ་གཅིག་གི་ཐོག་ནས་ཁོ་རིན་ཐང་གང་མེད་པ། བློས་བཏགས། བཏགས་པ་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མ་གནོད་པ་ཅིག་གིས་ཡོངས་སུ་གྲགས་ཤིང་གྲུབ་པ་ཅིག། དེ་ཙམ་གྱི་སྟེང་ནས་མིང་རྐྱང་བཏགས་ཡོད་ཙམ་གྱི་སྟེང་ནས་བྱ་བ་བྱེད་ཀྱི་འདུག། གསེར་ཟེར་ལབ་ན་འོ་ན་གསེར་ཟེར་རྡོག་རྡོག་རྩ་ཆེན་པོ་རེད། དེ་གསེར་རྩ་ཆེན་པོ་སུས་བཟོས་པ་རེད། ཡང་ང་ཚོ་བློས་བཏགས་ནས། འདི་དཀོན་པོ་རེད། རིན་ཐང་ཆེན་པོ་རེད་ཅེས་ལབ་ནས་འདུག་ཟེར་ནས་ཨེ་ནི་ཁོ་རྩ་ཆེན་པོ་བརྩིས་པ་རེད་མ་གཏོགས། ཁོ་གསེར་ངོ་བོ་ཉིད་ཀྱིས་རྩ་ཆེན་པོ་ཆགས་ཡོད་ན་ཁྱི་དང་ཞི་མི་ཚོའི་གྲས་ཀྱིས་གསེར་མཐོང་ན་ཅ་ལག་རྒྱབ་དགོས་རེད། མེད་པ། ང་ཚོ་མིས་གསེར་མཐོང་མ་མྱོང་མཁན་གསེར་གྱི་རྟོགས་པ་ཁྱོན་ནས་མེད་བསྡད་མཁན་གྱི་མི་གཅིག་ལ་གསེར་རྡོག་རྡོག་ཞིག་ཐོབ་པ་ཡིན་ན། དེ་འཇུག་འཇུག་རེད་ཟེར་ག་ཡིན་ན་བསམ་དྲན་པ་དང་ག་གེ་མེད་པ། ཟེར་དེ་ཚང་མ་ལ་རྟོག་པས་བཏགས་པ་རེད་འདུག། རྟོག་པས་བཏགས་སོང་། ད་ང་ཚོ་མི་ཟེར་ལབ་དུས། ལུས་དང་སེམས་འདི་ལ་བདག་པོ་རྒྱག་མཁན་གྱི་དབང་བྱེད་མཁན་གྱི་མི་ཟེར་ཅིག་ང་ཚོ་བློ་ལ་ཤར་གྱི་འདུག། དེ་ག་པར་འདུག་ཟེར་ན་རྙེད་ཡ་ཁྱོན་ནས་ཡོད་མ་རེད། དཔེར་ན་ཁྱེད་རང་ཚོ་ང་དེ་མཐོང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་མཐོང་གི་ཡོད་རེད། ཁྱེད་རང་ཚོ་མཐོང་ཡ་དེ་རྒྱལ་བ་རིན་པོ་ཆེ་གཟུགས་པོ་མཐོང་བ་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་རང་ག་གི་རེད་ཟེར་ན། ཨེ་ནི། ང་ཚོ་བློ་ལ་ཡ་ཅིག་འདི་དང་འདི་ཟེར་ནས་ལབ་བསྡད་ཡ་དེ་རེད། ག་གི་རེད་ཟེར་ཕར་བཙལ་ག་ཕྱིན་པ་ཡིན་ན། ཨེ་ནི་ག་ཚོད་ཟེར་ནས་ཁ་ལ་མཛུབ་བཙུགས་བྱས་ཨན་ཟེར་བསྡད་དགོས་ཡ་ཚང་རེད། ཁྱོན་ནས་རྙེད་ཡ་མི་འདུག་ག། ག་རེ་ག་པར་ཡིན་ནའི། དད་པ་བྱེད་ས་སངས་རྒྱས་བཅོམ་ལྡན་འདས་ཆ་བཞག་ནས། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་དཔྱད་ཡོང་དུས་ཙང་ནས་རྙེད་ཡ་མི་འདུག་ག། འཕགས་པ་སྤྱན་རས་གཟིགས་དེ་དེ་བཞིན་རྙེད་ཡ་མི་འདུག་ག། བྱས་ཙང་ཀ་རང་། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བ། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་བྱས་ཡང་དག་ཉིད་དུ་མིན། གཟུགས་ཀྱི་དངོས་པོ་མིང་ཙམ་ཕྱིར། ནམ་མཁའ་ཡང་ནི་མིང་ཙམ་མོ། གཟུགས་མེད་འཇུག་འཇུག་མེད་གཟུགས་ལྟ་ག་ལ་ཞིག། དེ་བཞིན་མིང་ཙམ་ཉིད་ཀྱང་མེད་ཟེར། མིང་ཁོ་རེ། མིང་ཅན་གྱི་ཆོས་ངོ་བོ་ཉིད་ཀྱིས་གྲུབ་མེད་པ་ཞིག་ཡིན་དུས་ཙང་ནས་མིང་དེ་ཡང་ངོ་བོ་ཉིད་གྲུབ་མི་འདུག་བ། དེ་བཞིན་མིང་ཙམ་ཉིད་ཀྱང་མེད། འདུག་བསམ་བཏང་ཡོང་དུས་མིག་དེ་བཤིག་འགྲོ་འདུག་བ། འོ་དེ་འདྲ་རེད་ཤག། ས་དེ་འདྲ་ཡིན་དུས། ལྟ་བ་འགལ་འདུས་སྟོང་པ་དང་། སྐྱེ་དགུའི་དོན་གཉིས་སྟེར་བྱེད་པའི། ལུང་འདི་ཁོ་བོ་སྤྲོ་བ་འཕེལ། འདི་ཡི་ཆེད་དུ་ཁྱོད་ཀྱིས་ནི། ལ་ལ་སྐུ་དང་ཞིང་དང་གསུང་། སྡུག་བསྔལ་ཉམ་ཐག་ལོངས་སྤྱོད་སོགས། གྲངས་མེད་བསྐལ་པར་ཡང་ཡང་དང་། གང་གི་ཡོན་ཏན་མཐོང་བ་ཡི། ལྕགས་ཀྱུ་ཉ་ལ་ཇི་བཞིན་དུ། ཉིད་ཀྱི་ཐུགས་དང་ཆོས་ཀྱིས་ནི། ཁྱོད་ལས་མ་ཐོས་སྐལ་བ་གཞན། དེ་ཡི་མྱ་ངན་ཤུགས་ཀྱིས་ནི། སྡུག་པའི་བུ་ལ་མ་ཡིས། རྗེས་སུ་སོང་བ་ཇི་བཞིན་དུ། བདག་གི་ཡིད་ནི་གཏོང་མི་བྱེད། འདི་ལའང་ཁྱོད་གསུང་བསམ་པ་ན། མཚན་དཔེའི་དཔལ་གྱིས་རབ་ཏུ་འབར། འོད་ཀྱི་དྲ་བས་ཡོངས་བསྐོར་བའི། བསྟོད་པ་དེ་ཡི་ཚངས་དབྱངས་ཀྱིས། འདི་ནི་འདི་གསུངས་སྙམ་དུ། ཡིད་ལ་ཐུབ་པའི་གསུང་སྙན་ནི། ཤར་བ་ཙམ་ཡང་ཚ་བ་ཡིས། གདུང་ལ་འདྲ་སྲིད་ཤིན་ཏུ་དམན། དེ་ལྟར་རྨད་དུ་བྱུང་བ་ཡི། ལུགས་བཟང་འདི་ཡང་མི་མཁས་པའི། སྐྱེ་བོའི་འབད་པ་འགའ་ཞིག་ཏུ། རྣམ་པ་ཀུན་ཏུ་འཛིན་པ་ཅི། ཚུལ་འདི་མཐོང་བས་བདག་གིས་ནི། འབད་པ་དུ་མས་མཁས་པའི། རྗེས་སུ་འབྲང་ཁྱོད་ཀྱི་དགོངས་པ་ཡང་དང་ཡང་དུ། དེ་ཚེ་རང་གཞན་ལྟ་བའི་གཞུང་ལ་སྦྱོང་བ། ཕྱི་ཕྱིར་སུ་འགྲོ་བ་ཐེ་ཚོམ། བདག་གི་ཡིད་ནི་ཀུན་ཏུ་གདུང་། ཁྱོད་ཀྱི་བླ་མེད་ཐེག་པའི་ཚུལ། ཡོད་དང་མེད་པའི་མཐའ་སྤངས་ཏེ། ཇི་བཞིན་འགྲེལ་བར་ལུང་བསྟན་པ། ཀླུ་སྒྲུབ་གཞུང་ལུགས་ཀུན་འགྲེལ་ཚུལ། དྲི་མེད་མཁྱེན་པའི་དཀྱིལ་འཁོར་རྒྱས། གསུང་རབ་མཁའ་ལ་ཐོགས་མེད་ཀྱི། ཐུགས་བརྩེ་སྙིང་གི་མུན་པ་སེལ། ལོག་སྨྲ་སྐྱེ་དགུའི་ཟིལ་གནོན་པ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བས་གསལ་བྱེད་པ། བླ་མའི་ཞིང་གི་མཐོང་བའི་ཚེ། བདག་གི་ཡིད་ཀྱི་ངལ་གསོ་ཐོབ། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་དེ་ཡང་ནི། འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས། སྟོན་འདི་རྗེས་སུ་རབ་ཏུ་བྱུང་གྱུར་ཏེ། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། དེ་ཡང་ང་རའི་དེ་ལབ་ཆོག་གི་བཟོ་ཆོག་རེད། སྟོན་འདི་རྗེས་སུ་རབ་ཏུ་བྱུང་གྱུར་ཏེ། ང་ནམ་རྒྱུན་རྟག་པར་Simple Buddhist monk ཟེར་བསྡད་ཡ་དེ་ད་དེ་རེད་བ། སྟོན་འདི་རྗེས་སུ་རབ་ཏུ་བྱུང་གྱུར་ཏེ། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། ཆུང་ཆུང་སྒང་ན་ང་ལེ་ལོ་ཞེ་པོ་ཅིག་བསྡད་པ་རེད། ཡིན་ནའི་ད་ཡང་རིམ་པས་རིམ་པས་བྱས་ནས་དཔེ་ཆ་དགོས་རོགས་བལྟས་ཡོད་རེད། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། ད་རྣལ་འབྱོར་སྤྱོད་པ་ཟེར་ནས་ཅིག་ཏིང་ངེ་འཛིན་གྱི་ད་ཐོབ་པ་དེ་མ་རེད་དེ། ཡིན་ནའི་ད་ཅིག་དེ་འདྲའི་ལ་ད་བརྩོན་མཁན་ཅིག་དགེ་སློང་ཞིག་དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། ཨ་ནི་རྗེ་རིན་པོ་ཆེ་དང་ང་གཉིས་ཕ་ཡུལ་གཅིག་པ་རེད། ཨ་མདོ། སྐུ་འབུམ་ནས། རྗེ་རིན་པོ་ཆེ་འཁྲུངས་ས་དང་ང་སྐྱེས་ས་ཐག་ཉེ་བོ་རུ་ཅིག་རེད། ས་དེ་འདྲ་ཡིན་དུས་ཕ་ཡུལ་གཅིག་པ་ཡིན་ཟེར་བསྡད་ཀྱི། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། སྟོན་པ་བླ་ན་མེད་པའི་བསྟན་པ་དང་། མཇལ་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས། སྐྱེས་ཆེན་དམ་པས་འཛིན་པའི་རྒྱུ་རུ་བསྔོ། ཕན་མཛད་དེ་ཡི་བསྟན་པའང་སྲིད་མཐའི་བར། ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག། བརྟེན་ནས་འབྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པའི་ལུགས་བཟང་སྐྱེ་བ་ཐོབ་ནས། ལུས་དང་སེམས་རྟག་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག། འདྲེན་པ་མཆོག་དེས་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོ་མཛད་ནས་སྒྲུབ་པ་འདི། ཐབས་གང་ཞིག་གིས་འཕེལ་བར་གྱུར་ནས། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག། དེ་ཞོགས་ཀས་གཉིད་སད་པ་དང་འདི་བཏོན་བསྡད་ཀྱི་ཡོད། བཅོམ་ལྡན་འདས་རྟེན་འབྱུང་རང་དབང་སྒོ་ནས་འདོམས་པའི་ཨ་ནི་སྟོན་པ་དེ་གི་ཡོན་ཏན་དྲན་པའི་ཐོག་ནས་ཨ་ནི་འོ་ད་ཅིག་ མི་ཚེ་དོན་དང་ལྡན་པ་བྱུང་ཡག་ཅིག་སྟོན་པའི་དགོངས་པ་སྒྲུབ་ཐུབ་མཁན་ཅིག་སྟོན་པའི་དགོངས་པ་དང་མི་འགལ་བའི་མི་ཚེ་སྐྱེལ་བྱས། ཨ་ནི། རང་གི་ལུས་ངག་ཡིད་གསུམ། ཨ་ནི། གཞན་དོན་ལ་འབའ་ཞིག་ལ་ད་ཕ་གིར་བསྔོ་ཐུབ་ཡག་ཅིག་བ། རང་དོན་སྒྲུབ་ལ་ནམ་ཡང་མི་རེ་ཞིང་། གཞན་དོན་འབའ་ཞིག་སྒྲུབ་ལ་གཞོལ་བ་དང་། སྤྱན་དང་མངོན་ཤེས་སྨྲ་མཁས་བཟོད་པ་སོགས། གཞན་དོན་བྱེད་པའི་རྐྱེན་རྣམས་ཚང་བར་ཤོག་ཅེས་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པས་ཨ་ནི་ཐུགས་སྨོན་གནང་བ་ནང་བཞིན་བྱས། ཉིན་རེ་བཞིན་དུ་བསམ་བློ་བཏང་ན། སེམས་སྐྱིད་པོ་ཞིག་འདུག་ག་གོ་ཆོད་སོང་བསམ་པ་ཅིག་སྐྱིད་པོ་ཞིག་འདུག་ག་ཨོ་དེ་འདྲ་རེད། ལྷག་བསམ་དག་པའི་ཚུལ་འདི་སྟོན་པ་ན། ཚངས་དང་དབང་པོ་འཇིག་རྟེན་སྐྱོང་བ་དང་། ལེགས་ལྡན་ནག་པོ་ལ་སོགས་སྲུང་མས་ཀྱང་། ཨེ་ནི་དམག་ཟོར་རྒྱལ་མོ་ལ་སོགས་སྲུང་མས་ཀྱང་། གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག་འོ་ད་འདི་རྟེན་འབྲེལ་བསྟོད་པ་འདི་གིས་རྟེན་འབྱུང་གི་དེ་ཁོ་ན་ཉིད་ངོ་སྤྲོད་བྱེད་ཡ་ད་འདི་རེད། འདི་གིས་ད་སངས་རྒྱས་ཀྱི་ཆོས། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེའི་འགོག་བདེན་སྒྲུབ་ཡག་གི་ད་ཆོས་ལམ་བདེན། ལམ་བདེན་འདི་ད་འདི་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་གཅིག་དེ་ལམ་བདེན་རེད། དེ་ལྟ་བུའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ནམ་རྒྱུད་ལ་སྐྱེ་ཡོང་དུས་དགེ་འདུན་ཆགས་པ་རེད། འོ་ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་ཟེར་དེ་དགེ་འདུན་བྱས་ནས། དེ་ལྟ་བུའི་ད་སྟོན་པ་སངས་རྒྱས། དེས་བསྟན་པའི་ཆོས། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེའི་རྟོགས་པ་རྒྱུད་ལ་སྐྱེས་བསྡད་མཁན་གྱི་དགེ་འདུན་དཀོན་མཆོག་འོ་ད་དེ་ང་ཚོ་སྐྱབས་གནས་དཀོན་མཆོག་གསུམ་ཟེར་དེ་དེ་རེད། ཅིག་གོ་སོང་ངས། གོ་གི་འདུག་བ། ཤེས་སོང་ང་། ད་དེ་འདྲ་འདྲ་བོའི་དཀོན་མཆོག་གསུམ་པོ་དེ་ལ་བྱང་ཆུབ་མ་ཐོབ་ཀྱི་བར་དུ་སྐྱབས་སུ་མཆི་གི་ཡིན་ཟེར་ནས། དེའི་བྱང་ཆུབ་ཟེར་ཡ་དེ་ཁམས། ཇི་སྲིད་དྲི་མ་མ་སྤངས་པ་དེ་སྲིད་དུ་བདེ་གཤེགས་སྙིང་པོ་ཟེར་མིང་བཏགས་པ་རེད། ཁམས་ཀྱི་དྲི་མ་མཐའ་དག་ཕར་བསལ་ནས། ཁམས་ཀྱི་སྟེང་གི་དྲི་མ་མཐའ་དག་དག་ནས། གཉེན་པོས་བཅོམ་ནས་དག་པའི་གནས་སྐབས་ལ་བྱང་ཆུབ་ཟེར་རེད། སོ་དེ་འདྲ་འདྲ་བའི་བྱང་ཆུབ་མངོན་དུ་བྱ་ཟེར་ཡ་ཅིག་ད་དེའི་རྒྱུད་བླ་མའི་ནང་ལས་གསུང་ཡ་དེ། སངས་རྒྱས་ཆོས་དགེ་འདུན་ཁམས་བྱང་ཆུབ་ཡོན་ཏན་ཕྲིན་ལས་རྡོ་རྗེ་གནས་བདུན་གསུང་ཡ་དེ་གི་བང་འགྲོ་གི་ཞིབ་ཞིག་འདུག་ག་འོ་འདུག་སེ་རེད། ད་དེ་ལྟ་བུའི་ཨེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་ཐོག་ནས། ད་ཐེག་ཆེན་ཐུན་མོང་མིན་པའི་སྐྱབས་འགྲོ་སྔོན་ལ་བཏང་ནས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་གི། ད་དེ་འདྲ་ཡིན་དུས། ངས་ལུས་ཀྱི་སྒོ་ནས་བསགས་པའི་དགེ་བ། ངག་གི་སྒོ་ནས་བསགས་པའི་དགེ་བ། ཡིད་ཀྱི་སྒོ་ནས་བསགས་པའི་དགེ་བ། མདོར་ན་རང་གི་ལུས། ངག་སེམས། དེ་ཚང་མ་ལོ། ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་ཕན་བདེ་སྒྲུབ་པ་ཅིག་ཕན་བདེ་སྒྲུབ་པའི་རྒྱུར་འགྱུར་བ་ཅིག་བྱ་གི་ཡིན་ཟེར་ནས་འདུག་ཟེར་ནས་ད་སེམས་བསྐྱེད་ཀྱི་ཡོད་རེད། དེ་ཚོ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཏེ། ད་བྱས་ན་འདི་རྗེས་ཟློས་བྱེད་ཨ། ཡ། ཁྱུག་ཙོག་ཙོག་ཞིག་ཙོག་ཙོག་ཞིག་ཨ། ཙོག་ཙོག་ཞིག་ཨོ་ཡ། ད་བྱས་ན། འདི་རྗེས་ཟློས་གནང་ཤོག་ཨ། ད་བཤད་མ་ཐག་པ་ནང་བཞིན་གྱི། བཤད་མ་ཐག་པ་ནང་བཞིན་གྱི་ད་གང་ལྟར་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་བློ་ལ་གོ་བ་ཆགས་པ་ཅིག་བྱས། ཨོ་ད་དེ་གསུམ་པོ་དེ་ལ་སྐྱབས་སུ་འགྲོ་བའི་ཐོག་སྐྱབས་སུ་འགྲོ་ཟེར་ཡ་དེ་གཙོ་བོ་སོ་སོ། རིམ་པས་སྟོང་ཉིད་ཀྱི་ལྟ་བ་ལ་བསམ་བློ་བཏང་། བྱང་ཆུབ་སེམས་ཀྱིས་ཟིན་པའི་ཐོག་ནས་སྟོང་ཉིད་ཀྱི་ལྟ་བ་བསྒོམས་ནས། དགེ་འདུན་དཀོན་མཆོག་རེ་ཐུབ་ཡ་ཅིག་ཨོ་ཆོས་དཀོན་མཆོག་རྒྱུད་ལ་སྐྱེས། ཆོས་དཀོན་མཆོག་རྒྱུད་ལ་སྐྱེས་པ་དང་དགེ་འདུན་དཀོན་མཆོག་ཏུ་འགྱུར། དེ་ལྟ་བུའི་དགེ་འདུན་དཀོན་མཆོག་གི་ད་དུང་ལམ་བསྒོམས་ནས། ས་བཅུ། རིམ་གྱིས་ཕར་བགྲོད་ནས་མཐར་ཨེ་ནི་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་ཡ། འོ་ད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་བ་ད་དེ་ཡིན་ད། འོ་འདུག་བྱས་ནས། དེའི་དགོས་པ། ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་ཕན་པ་སྒྲུབ་ཡག་གི་དོན་དག་ལ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ཅིག་འོ་འདུག་ཟེར་སྨོན་ལམ་རྒྱབ་བྱས་དེ་རྗེས་ཟློས་གནང་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ འོ་ད་མ་ཞུ་ཞིག་